ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་ད་སྐུ་ཡི་ཁ་པར་དེ་འདྲ་ཆགས་འགྲོ་གི། ད་སྐུ་ཡི་ཁ་པར་དང་ད་ཨའི་པེཌ་ག་རེ་ཡིན་ན། ད་དེ་འདྲ་ཆགས་འགྲོ་དུས་ད་དེ་མ་ག་ལ་བར་ད་མ་ག་འདྲ་ད་དེ་མེད་པ་བཟོ་གི་ཡོད་མེད། ད་དཔེ་དེ་འདྲ་ཆགས་ཚར་བ་ཡིན་དེ་ག་འདྲ་བཟོ་གི་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ད་དེ་ངས་བརྙན་ཐུང་ཅིག་བཟོས་ནས་དེ་ནས་ཁོ་ག་ཞིག་ད་སྐུ་ཡི་ཁ་པར་ག་རེ་ག་རེ་ཡིན་ན་དེ་ག་ཞིག་དེ་ནས་དང་པོ་ཐོན་སྐྱེད་ད་ཀླད་པ་གསར་པ་ཕབ་ལེན་བྱེད་དགོས་རེད། གསར་ཤོས་དེ་འོ་དེ་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་དང་། དེ་ནས་དེ་ངས་ད་ལྟ་གློག་ཀླད་ལས་ཀ་དེ་བྱེད་དགོས་ཡོད་རེད། དེ་ཚང་མ་ག་འདྲ་བྱེད་དགོས་ཡོད་མེད་དེ་ངས་དེ་ནས་བརྙན་ཐུང་ཅིག་བཟོས་ནས་ད་ལྟ་ཡུ་ཊུབ་ཐོག་ལ་བཞག་ཡོད། ད་ག་ནང་བཞིན་ངོ་དེབ་ཐོག་ལ་བཞག་ཡོད་ནས་དེ་དང་པོ་དེ་མ་གཟིགས་པ་ཡིན་ན་དེ་ནས་ཏག་ཏག་ཡོང་མ་རེད། དེ་ནས་ད་ལྟ་ཡུ་ཊུབ་འདི་གཟིགས་པ་ཡིན་ན་ཐོས་སོ་དེ་ད་ལྟ་ཐིག་རེ་བྱེད་འོང་། དེ་ག་ལ་ད་ལྟ་ཁོ་རང་མིང་འདོན་དེ་རེད། འོ་དེ་ག་ལ་མནན་པ་ཡིན་ན། ཨ་ནི་བརྙན་ཐུང་ལྟ་ཐུབ་ཀྱི་རེད། དེ་ནས་བརྙན་ཐུང་དེ་ད་བརྒྱུད་སྐུར་གང་མང་ཞིག་གནང་རོགས་གནང་། དེ་ངེད་ཀྱི་བརྙན་ཐུང་དེ་དེ་ནས་བརྒྱུད་སྐུར་མང་པོ་ཞིག་གནང་བཞིན་འདུག་དེ་ནས་ད་ཡང་དེ་བརྒྱུད་སྐུར་མ་གནང་བ་ཡིན་ན་ད་དེ་ད་བརྙན་ཐུང་དེ་ག་འདྲ་བྱེད་དགོས་ཧ་མ་གོ་བ་ཡིན་ན་དེ་ངའི་བརྙན་ཐུང་གཅིག་པུ་ཕན་ཐོགས་མ་རེད། ཡང་དེ་ངའི་བརྙན་ཐུང་དེ་མ་ད་ལྟ་ག་ལ་ད་ལྟ་བརྙན་ཐུང་ད་དེ་ངའི་བརྙན་ཐུང་མ་ལྟ་ན་ཡང་ད་ལྟ་ཡི་བསྡད་ཀྱི་མ་རེད། བྱས་ཙང་དེ་ངའི་བརྙན་ཐུང་དེ་ངེས་པར་དུ་གཟིགས་རོགས་གནང་། ད་ལྟ་ཚང་མ་ཚར་བ་ཡིན་ན་དེ་ནས་ད་སོ་སོ་ཁ་པར་ག་རེ་ཡིན་ན་རེད། ད་དེ་རེད། ད་དང་པོ་གློག་ཀླད་ནང་ལ་དེ་ནས་ཨའི་ཊུན་ལབ་མཁན་ཅིག་ཨའི་ཊུན་དེ་ཐོན་གསར་ཤོས་དེ་སྒུག་དགོས་རེད། དེ་ན་ངས་ཐོན་གསར་ཤོས་དེ་རེད། ཨ་ནི་དེ་ཡ་ཁ་ཕྱེ། དེ་ནས་དེ་ཡ་ཁ་ཕྱེ་དེ་ག་རེ་བྱེད་དགོས་ལབ་འོང་དུས་དེ་ནས་ད་སོ་སོ་སྐུ་ཡི་ཁ་པར་ཅིག་ར་དེ་དང་པོ་མ་སེ་ཡ་རེད། རྦད་ཁོ་རང་མ་ཁ་རྒྱབ་ར། ཐུགས་རྗེ་ར་དང་རྦད་ཁ་མ་རྒྱབ། དེ་ནས་ད་སོ་སོ་ཁ་པར་ཅིག་དེ་ནས་ད་གློག་སྐུད་ལ་གོ་ར་ད་དེ་གློག་ས་ས་གློག་སྐུད་དེ་ད་ད་ངའི་4S་ཡིན་དུས་ཁོ་རང་དེ་འདྲ་རེ་ཡོད་འདི་ར། ད་སྐུ་ཡི་ཁ་པར་སོ་སོ་འདྲ་མི་འདྲ་ར། བྱས་ཙང་དང་པོ་མགོ་དེ་ནས་ད་གློག་ཀླད་ལ་གཏུག་ཡ་རེད་དང་པོ། དེ་ནས་མགོ་དེ་ད་གློག་ཀླད་ལ་གཏུག་ཚར་ར། དེ་ནས་ད་སྐུ་ཡི་ཁ་པར་དེ་ཡིན་པ་ཡིན་ན་ད་ལྟ་ཁ་མ་རྒྱབ་ཚང་མ་རྒྱབ་ཚར་ར། དེ་ནས་ད་ལྟ་དེ་ཧོམ་བ་ཊན་ལབ་ཀྱི་འདུག་དཀྱིལ་མ་གི་ད་ལྟ་གནས་ཡོད་ཅོག་དེ་དུས་ནས་དུས་ནས་དེ་ནས་ད་ཁོ་རང་གློག་སྐུད་དེ་བླུག་ཡས་རེད། དུས་ནས་དུས་བླུག་འོང་དུས་དེ་ནས་དེ་ལ་དེ་ཤར་འོང་ད། ད་ལྟ་ག་ལ་སྐུ་ཡི་ཁོ་རང་ལས་ད་ཤར་འོང་ད། གལ་ཏེ་དེ་ལས་ནས་ཁ་མ་ཕྱེ་བས་ན་ཁོ་ཡིན་ཆལ་ནས་གི་ན་འགྲིག་གོ་རེད། ཁོ་ཡིན་ཆལ་ནས་ཁ་ཡ་ཕྱེ་དེ་དེ་མ་གློད་ཡ་ཕྱེ་དེ་གློད་གི་ན་འགྲིག་གོ་རེད། འདུག་འདུག་སྒུག་པ་ཡིན་ན་ད་ལྟ་ཨའི་ཊུན་ལས་ཁོ་དེ་དེ་བརྗོད་དེ་གི་ད་ལྟ་ད་ལོ་གོ་ལ་གོ་ར་ཁོ་ཅིག་ད་ལྟ་ལས་ད་ཤར་འོང་གི་རེད། དེ་ནས་ཤར་སོང་། ད་དེ་ནས་ཤར་འོང་དུས་དེ་ནས་ད་དེ་ལ་ད་ཁ་སྐུ་ཡི་ཁ་པར་ཁོ་རང་ད་དེ་ནས་ཤར་ཚར་སོང་། ད་ཨའི་པེཌ་ད་ག་རེ་ཡིན་ན་སོ་དེ་ནས་ཤར་འོང་ད། ད་དེ་ནས་ཤར་ན་དེ་ནས་ད་གློག་ཀླད་ནང་ག་འདྲ་སྒྲིག་དགོས་ལབ་ན། ད་གློག་ཀླད་ནང་ད་ནི་དེ་ལ་བྱས་ཏེ་ད་དེ་ག་མ་གནས་ཡ་ཅིག་དེ་དེ་ག་ཅིག་གནས་མ་གསལ་ར་བ། དེ་ནི་དེ་ལ་ད་ནི་རི་སི་ཊོར་ལབ་མཁན་ཞིག་འདུག་དེ་ཕ་རྒྱུད་དེ་ལ་འོ་དེ་ག་ཅིག་གནས། དེ་ནི་དེ་ལ་ཡང་རྒྱུ་དེ་ལ་རི་སི་ཊོར་ཨབ་ཌེ་ཊི་ཟེར་མཁན་ཞིག་འདུག་དེ་ག་ཅིག་གནས། དེ་དེ་ག་སླེབས་པ་ཡིན་ན་ད་དེ་འདི་ཁོ་དེ་ལ་ཅིག་འགྲོ་དེ་དང་གང་གང་བལྟས་པ་ཡིན་ན་དེ་དེ་ལ་ཅིག་འགྲོ་དེ་དང་འོ་དེ་ཚང་མ་ཕར་འགྲོ་ཚར་བ་ཡིན་ན་དེ་ནི་རེད་འགྲོ་གི་རེད། ད་དེ་མ་འགྲོ་པ་ར་དེ་ལ་ག་རེ་ལབ་དགོས་ཟེར་ན། ད་ངས་དེ་བརྙན་ཐུང་སྔས་མ་དེ་ནང་ལ་དེ་གི་ལབ་ཡོད་རེད། ད་ལྟ་དེ་ནི་ག་ལོ་ཕོལ་ཌར་ད་ལྟ་ཡིག་སྣོད་དེ་རིགས་བཟོ་སྟངས་ཀྱི་ལབ་ཡོད་རེད། ངས་དེ་ནང་ལ་ད་ངས་བརྙན་ཐུང་སྔས་མ་ལ་ལྟ་བ་ན་གོ་དགོས་རེད། དེ་ནང་ལ་ཨེབ་ཌེ་ཊ་ཟེར་མཁན་ཅིག་འདུག་དེ་ནས་དེ་ནང་ལ་རོ་མིང་ལབ་མཁན་ཅིག་འདུག་དེ་ནང་ལ་འགྲོ། དེ་ནས་དེ་ནང་ལ་ཨེ་པལ་ཀམ་པུ་ཊར་ཟེར་མཁན་ཅིག་དེ་ལ་ཨའི་ཊུན་ཟེར་མཁན་ཅིག་འདུག་འོ་དེ་ནང་ལ་དེ་ནས་འགྲོ་བས་ན་གོ་དགོས་རེད། ད་དེ་ནང་ལ་གལ་སྲིད་ཁྱོད་རང་སྐུ་ཡི་ཁ་དེ་ཀྱི་དེ་འདྲ་ཞིག་བཟོ་དགོས་ལབ་ཡིན་སོང་། ངས་དེ་འདྲ་ཞིག་བཟོ་དགོས་ལབ་ཡིན་པ། ད་དེ་འདྲ་ཞིག་བཟོ་དགོས་དུས་གལ་སྲིད་ཁྱོད་སྐུ་ཡི་ཁ་པར་ཡིན་ན་ཨའི་ཕོན་སོཕ་ཝེར་ཨབ་ཌེ་ཊི་བྲིས་བྱས། དེ་མ་ཡིན་གྱང་ཨའི་པེཌ་འདྲ་བོ་ཡིན་པས་ན་ཨའི་པེཌ་ཨ་ནི་སོཕ་ཝེར་ཨབ་ཌེ་ཊི། འོ་དེ་ཁོ་རང་མིང་ཁ་ཁ་བྲིས་དགོས་འདུག་མ་གཏོགས་གཅིག་པ་གཅིག་རྐྱང་བྲིས་ཀྱི་མ་ནས་ཡོང་མི་འདུག་དེ་ངས་ད་ལྟ་དེ་ངས་ལ་ངས་དེ་ད་ག་རང་བྱས་ཡིན་པ། ཡིན་ན་དེ་ལ་ཨའི་ཕོན་མ་བྲིས་ཨའི་པེཌ་བྲིས་ཡིན་པ། འོ་དེ་བྲིས་ཀྱི་ད་ལྟ་བསྡད་ཀྱི་མི་འདུག་བྱས་ཙང་དེ་ལ་ཡིན་གཅིག་མིན་ཨའི་ཕོན་བྲིས་དགོས་ཀྱི་འདུག་ད་གལ་སྲིད་ཡང་ཁྱོད་རང་གིས་འདི་ནས་མཉེན་ཆས་དང་པོ་ཕབ་ལེན་བྱེད་ཡ་མ་རག་པ་ཡིན་ན། ད་ལྟ་དེ་ལ་རི་སི་ཊོར་གནས་པ་ཡིན་ན་དེ་ནས་དེ་ལ་ཁོ་རང་གིས་ཕབ་ལེན་བྱེད་འགོ་བཙུགས་འགྲོ་གི་རེད། མཉེན་ཆས་དེ། མཉེན་ཆས་དེ་མ་ད་ག་རང་ཕབ་ལེན་བྱེད་ཐུབ་པ་ཡིན་ན་ད་ག་རང་གཅིག་པུ་གཅིག་རྐྱང་རེད། ཡིན་ན་ཡང་ཏོག་ཙམ་བྱས་པ་ཡིན་ན་ཏོག་ཙམ་སྟབས་བདེ་ཡ་འདྲ་པོ་ཞིག་ཡོད་རེད། ད་ཕ་གི་ད་ལྟ་གང་དེ་ལ་ཅིག་འདུག་དེ་དུས་སུ་ཕར་འགྲོ་ཚར་བ་ཡིན་ན་དེ་ནས་དེ་ལ་ད་སྐུ་ཡི་ཁ་པར་ཁོ་རང་ལས་ད་ཐོན། དེ་ནས་ད་ཁོ་རང་ནང་ལ་ཕར་བླུགས་འགྲོ་གི་རེད། ད་དུས་ཚང་མ། དེ་ནས་དེ་ལ་དེ་ནས་ཐོན་ནས་འགྲོ་དེ། དེ་དུས་དེ་ཡག་ཡོད་པ་ཡིན་ན་དེ་ནས་ཁོ་རང་གི་ད་ནང་ལོགས་བླུགས་ཡས་ཆོག་ར་ཚང་མ་ཁོ་རང་རང་གིས་བླུགས་འགྲོ་གི་རེད། དེ་ལ་ལྟ་བ་ཡིན་ན་ད་དེ་ལ་ཅིག་འགྲོ་དེ་འདུག་དེ། དེ་ཚང་མ་ཕར་འགྲོ་ཚར་བ་ཡིན་ན་དེ་ནས་ད་སྐུ་ཡི་ཁ་པར་ནང་ལོགས་ཡོད་རྒྱུ་ད་མཉེན་ཆས་རིགས་དང་ཚང་མ་ཤེས་ཚར་རེད། དེ་ཡིན་ན་ཡང་ད་ ད་ཁོའི་ཁ་པར་སྒོ་རྒྱག་འཐེན་རྒྱུ་ད་རང་ཅག་སྒོ་ཕྱེ་ཡོང་གི་རེད། དེ་ནས་དེ་སྐྱེ་དེ་རྗེས་ལ་ཨ་ནི་བརྙན་ཐུང་ཅིག་ནང་ལ་ད་དེ་ངས་བརྙན་ཐུང་དེ་མི་དགོས་པ་བྱེད་རོགས། ཁ་ཐུག་དེ་ནས་ད་སོ་སོ་ཁོའི་ཁ་པར་ཞིག་དེ་ནས་ག་ལ་བོར། ད་ཐོན་ཀླད་པ་གསར་ཤོས་འདྲ་དེ་ཨའི་ཊེམ་ཁོ་རང་རང་བརྒྱུད་ནས་ཕབ་ལེན་བྱས་ཡོད་རེད། དེ་ཕབ་ལེན་ག་འདྲ་བྱེད་དགོས་མོ་དེ་བརྙན་ཐུང་རྗེས་མ་དེ་སྟོན་ཡ་ཡིན། ད་ད་གིན་ཀམ་པུ་ཊར་འགྲོ་རྒྱུ་འགྲོ་དུ་དགོས་ཡ་ཞིག་ད་དེ་འགྲོ་ཚར་རེད། ཕེ་ཀམ་པུ་ཊར་ཏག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 ་རེད་ཚར་དང་། དེ་ནས་དེ་ལོག་གི་དེ་ཕུད་ཚར་ཡིན། ད་ཚང་མ་ཚར་དུས་དེ་ནས་ཡང་ཁ་པར་ཁོ་རང་རང་གི་ད་ཡ་གཅིག་དེ་ནས་འགྲོ་དགོས། ད་ཚང་མ་འགྲོ་གཅིག་དེ་ནས་འགྲོ་ཚར་ན་ད་ག་རང་འགྲིག་གི་ཡོད་རེད། དེ་ད་ད་གིན་ངས་ལབ་བསྡད་ཡ་དེ་རེད། ད་ད་གིན་དེ་ཕོལ་ཌར་ལབ་ན་ག་དེ་ཡིག་སྣོད་ལ་ཅིག་བཟོ་ཡ་ཞིག་འདུག་འོ་དེ་ད་ཁོའི་ཁ་པར་དང་ཁོའི་དེ་ནས་ཨའི་པེཌ་ག་རེ་ཡིན་པ་ཡིན་ན་ད་སོ་སོ་གི་མིང་ཐོག་ལ་དེ་ནས་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ད་ཁོའི་ཁ་པར་ཁོ་རང་ཏག་ཏག་རེད་ཚར་སོང་། རེད་ཚར་དེ་ནས་དེ་སྒོ་ཕྱེ་གི་འདུག་ཧ་ལོ་ཟེར་ནས་སྒོ་ཕྱེ་དེ། ད་དཔེ་གསར་པ་གསར་རྐྱང་ནང་བཞིན་ད་དང་པོ་དང་པོ་ཉོ་བ་ནང་བཞིན་དེ་ཆགས་ཚར་རེད། དེ་ད་ཚང་མ་ཉོ་བ་ནང་བཞིན་ཆགས་འདུག་བྱས་ཙང་འོ་ད་དེ་འདྲས་ཀྱི་རེད། ད་དེ་ནས་ད་བརྙན་ཐུང་མཐའ་མ་དེ་ལ་དེ་ནས་ད་བྱས་ཙང་ཁོ་ནི་གནད་འགག་ཆེ་ཤོས་རེད། དེ་ག་རེ་ཟེར་ན་ད་ཁོའི་ཁ་པར་ག་རེ་ཡིན་ན་དེ་ཅིག་དེ་ནས་ག་ལ་འོར་ད། ཀླད་པ་ཐོན་རེ་གསར་ཤོས་དེ་ནས་ཕབ་ལེན་བྱེད་དགོས་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་དེ་ནས་ཨའི་ཊུན་ལབ་ཀྱི་འདུག་ད་ངས་ཕ་གིར་ཁ་ཕྱེ་གི་འདུག་འོ་དེ་ཡང་ཐོན་རེ་གསར་ཤོས་དེ་དགོས་ཀྱི་འདུག་དེ་གཉིས་མེད་ན་ད་ལྟ་ཡིན་བཟོ་ཐུབ་ཀྱི་མི་འདུག་བྱས་ཙང་དེ་གཉིས་ད་སོ་སོ་ཕབ་ལེན་བྱེད་བྱེད། ད་དེ་ཕབ་ལེན་ག་འདྲ་བྱེད་དགོས་མེད་དེ་ངས་བརྙན་ཐུང་དུ་བཤད་ཀྱི་ཡོད། ད་གལ་སྲིད་ཡང་ཨའི་ཊུན་དེ་ཡང་ཐོན་གསར་ཤོས་དེ་མ་ཕབ་ལེན་ག་འདྲ་བྱེད་དགོས་མེད་དེ་སྐོར་ཞིག་བརྙན་ཐུང་དགོས་ས་རེད་ན་ངས་དེ་སྐོར་བརྙན་ཐུང་རྗེས་ལ་བཟོ་ཡིན། ད་གལ་སྲིད་ཡང་སོ་སོ་གི་ད་ཁོའི་ཁ་པར་གི་དེ་ནས་ད་ག་ལ་འོར་ཐོན་རེ་གསར་ཤོས་དེ་ཡང་། ད་ཀླད་པ་ཐོན་རེ་གསར་ཤོས་དེ་རག་ཁ་པར་དེ་འདྲ་བྱེད་ས་དྲན་འདུག་ན་དེ་ནས་ད་དེ་གི་འོག་ལ་དེ་འདྲ་ཡང་ཐ་ལམ་ལ་འོར་ཁ་ལོ་དེ་གཞན་པ་ཡོང་གི་རེད། འོ་དེ་བལྟས་པ་ཡིན་ན་ད་ཁོ་རང་རང་གི་དེ་ནས་ཨའི་ཊུན་རང་གི་ཕབ་ལེན་བྱེད་འགྲོ་གི་རེད། ཐོན་གསར་ཤོས་དེ་དགོས་ན་ག་རེ་དགོས་པ་ཡིན་ན་ཁོང་རང་གི་ཕབ་ལེན་བྱེད་འགྲོ་གི་རེད། ཡིན་ནའང་ད་དེ་དུས་སུ་དུས་སུ་འགོར་གི་རེད་མ་གཏོགས་གཞན་ཡང་སོ་སོ་རང་གི་ཕབ་ལེན་བྱེད་འགྲོ་གི་རེད། འོ་ཅི་ད་དེ་ལྟ་ན་འགྲིག་གི་རེད། དེ་ངས་ཁོའི་ཁ་པར་ད་བས་དེ་ཁ་ཕྱེ་ཚར་སོང་། ཡིན་ན་ཡང་ད་ཚོད་ད་གལ་སྲིད་དེ་འདྲ་ད་ལྟ་ཐ་སྐད་དེ་རྒྱུན་དེ་འདྲ་བྱས་པ་ཡིན་ན། དེ་ནས་ཁོའི་ཁ་པར་རང་གི་དེ་ནས་Apple ID ལབ་ཡོད་དེ་དང་དེ་ནས་གསང་བ་འདྲ་དེ་ངེས་པར་ཧ་གོ་བ་བྱེད་དགོས་ཀྱི་འདུག་དེ་ཡང་མ་གོ་བས་ན་ཡང་དེ་རྗེས་ལན་འཇོག་དེ་གཉིས་པ་དེ་ཅིག་མ་སླེབས་འོང་དུས་དེ་དུས་ཡང་ཁ་ཕྱེ་ཐུབ་ཀྱི་མི་འདུག་བྱས་ཙང་ད་སོ་སོ་ག་ཅིག་ག་ལ་བོར་ད་ཁོའི་ཁ་བྱང་གི་དེ་འདྲ་Apple ID དང་གསང་དེ་ག་གསང་བ་འདྲ་ཅིག་འོ་དེ་གཉིས་ངེས་པར་ཧ་གོ་བ་བྱེད་དགོས་ཀྱི་འདུག་ད་དེ་ནས་ངས་ད་གིན་ལབ་ཡག་གི་དེ་ནས་ད་གིན་གཉིས་པ་རེ་བྱས་པ་ཡིན་ན། ད་དེ་ནས་ཁོ་དེ་ཁོའི་ཁ་པར་ནང་མ་སེ་སྟངས་དང་དེ་ནས་གློག་སྒུལ་ག་དེ་ཚོ་གནས་ཡ་དེ་ཚོ་གཅིག་པ་གཅིག་རྐྱང་རེད། དེ་ནས་དེ་ངས་བརྙན་ཐུང་དུ་མ་ལྟ་བ་ཞིག་ཁ་ཐུག་འགྲོ་གི་འགྲིག་ཡོད་རེད། ད་དེ་ནས་དུས་བྱས་ཡོང་དུས་ད་དཀྱིལ་མ་ལ་གནས་ཡ་བཅོ་དེ་ནས་གློག་སྒུལ་རྒྱུན་དང་གཅིག་པ་གཅིག་རྐྱང་རེད། དུས་བྱས་འགྲོ་བ་ཡིན་ན། དེ་ནས་ད་དེ་འདྲའི་སླེབས་འོང་ད། དེ་འདྲའི་ཞིག་ག་སླེབས་འོང་ད། དེ་དཔེ་དེ་ཤ་འོང་ད། དེ་ནས་དེ་ག་ལ་ད་ལྟ་Restore iPhone ཟེར་མཁན་ཅིག་ད། དེ་ག་ཅིག་ནས་དེ་ག་ནས་ཚེ་དེ་ནས་ད་གིན་ནང་བཞིན་བྱས་ནས་མ་ཁ་ཐུག་དེ་ནས་Next ནས་ཡང་ད་Next ཚང་མ་ད་ཚང་མ་བང་བྱས་པ་ནས་ཡོད་པ་ཡིན་ན། དེ་ནས་རྗེས་མ་ཚང་མ་ཚར་འོང་དུས་དེ་ནས་དེ་ལ་དེ་ལས་དེ་འདྲ་བ་ཞིག་མ་ཕབ་ལེན་བྱེད་དེ་གི་རེད། འོ་དེ་མ་ཕབ་ལེན་བྱས་མ་ཚར་བ་དེ་ནས་བཞག་ཡ་རེད། དེ་མ་ཕབ་ལེན་བྱས་ཚར་བ་ཡིན་ན། དེ་ནས་ད་ཁྱོད་རང་གི་ད་དེ་རྗེས་ལ་ཆགས་འགྲོ་ཞིག་དོ། འོ་དེ་རང་བཞིན་ཆགས་འགྲོ་གི་རེད། བྱས་ཙང་ད་དེ་ཁ་ཐུག་ཁོ་རང་ཨའི་ཊུན་རང་གི་བརྒྱུད་ནས་དེ་ནས་མ་ཕབ་ལེན་བྱེད་སྟངས་འདྲ་བོ་ཞིག་རེད། བྱས་ཙང་ད་ངས་སྔོན་དུ་བྱས་ན་སྟབས་བདེ་ཡང་འདྲ་བོ་ཞིག་རེད། ད་ངས་སྔོན་དུ་བྱས་པ་ཡིན་ན་ད་ག་གོ་གོ་ཅིག་ལ་ད་དེ་ཁོའི་ཁ་བྱང་རང་གི་དེ་ནས་ག་ལ་བོར་ད་Apple ID དེ་དང་དེ་ནས་དེ་གི་གསང་བ་འདྲ་དེ་ངེས་པར་ད་གོ་གོ་བྱེད་ཀྱི་འདུག་ད་གལ་སྲིད་ཡང་Apple ID དེ་དང་གསང་བ་འདྲ་དྲན་པ་བརྗེད་པ་ཡིན་ན། ད་དེ་ནས་ཡང་དེ་སྒོ་འབྱེད་བྱེད་སྟངས་ཀྱི་ཡང་ཐབས་ཤེས་རེ་དེ་འདུག་ན། ངས་རྗེས་ནས་གང་ཐུབ་ཐུབ་ཀྱི་དེ་ནས་དེ་གང་ཅིག་བལྟ་ནས་དེ་ནས་རྗེས་མ་ཡང་དེ་ཧ་གོ་སོང་ན། འོ་དེ་ངས་དེ་སྒོ་བརྙན་ཐུང་གི་རྗེས་ལ་བཟོ་ཡ་ཡིན།